ད་རིང་དེ་དབྱར་སྐྱིད་ཀྱི་ད་དུས་དྲན་མཛད་སྒོའི་སྐབས་དེ་དཔལ་ལྡན་ཁྲིམས་ཞིབ་པ་ཆེ་དབུས་པའི་གི་ཁྲིམས་ཞིབ་པ་རྣམ་པ་དང་། ད་རིང་དམིགས་བསལ་སྐུ་མགྲོན་འཇམ་དཔལ་དབང་འདུས་ལགས། ད་ཆེད་མངགས་དེ་ནས་ཨ་རུ་ན་ཅལ་ནས་ཚུར་ཕེབས་བྱས། དེ་ད་མུམ་བྷའི་གི་Institute of Performing Arts ཟློས་གར་ཚོགས་པ། ད་2017ནས་བྱས་རྗེས་དཀའ་ལས་བརྒྱབ། ད་གཞི་ནས་ཅིག་ཡར་ཚུགས་བྱས། ད་དངོས་གནས་བྱས་ན་སྔས་མ་ནས་འགོ་བཙུགས་ཐུབ་ཡོད་པ་ཡིན་ན། ད་ད་ལྟ་ག་ལ་གང་འཚམ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ནའི་ད་ཕྱིས་སུ་འགོ་བཙུགས་པ་རེད་དེ། ཐུགས་རྒྱལ་གང་ཡང་ཡོད་མ་རེད། ད་ང་ཚོ་གང་ལྟར་ད་གིན་དེ་ཟློས་གར་དྲུང་ཆེས་གསུངས་པ་ནང་བཞིན་བྱས་ནས། དེ་སྔོན་ལ་ཡང་འབྲས་ལྗོངས་ཁུལ་གྱི་སློབ་མ་ཁག་ཅིག་ལ་ཡང་ཨ་ནི་ཟབ་སྦྱོང་སྤྲད་པ་དང་། ད་ང་ཚང་མ་ལོ་གང་ལྟར་ཧི་མ་ལ་ཡའི་རི་རྒྱུད་ཡོངས་སུ་རྫོགས་པ་བོད་ཀྱི་ས་མཚམས་འཁེལ་གྱི་ཡོད་རེད་ལ། དེ་ནང་བཞིན་གྱི་ཆོས་དང་རིག་གཞུང་གི་ཐོག་ནས་ཐུན་མོང་གི་ཨ་ནི་རིག་གཞུང་དང་རིག་གནས་ཡོད་པའི་གི་གནས་སྟངས་ཅིག་གི་འོག་ནས། ད་ང་ཚོ་དེ་སྐྱབས་བཅོལ་ནང་གནས་བསྡད་ཡོད་རེད་དེ། ད་ཧི་མ་ལ་ཡའི་རི་རྒྱུད་ལ་ཕར་ནང་ཆོས་ཀྱི་ཐོག་ནས་ཡིན་པ་ཡིན་ནའི་འདྲ་འདུག་ང་ཚོའི་ཕར་མཐུན་རྐྱེན་དང་ད་ཅིག་ག་རེ་ཟེར་དགོས་རེད། ད་ཐུགས་ཕན་གསོ་ཡག་གི་ད་དགོན་སྡེ་ཁག་ནང་ལོགས་ལ་ཡིན་པ་ཡིན་ནའི་ཧི་མ་ལ་ཡའི་རི་རྒྱུད་ནས་ད་མང་པོ་ཞེ་པོ་ཅིག་ཕལ་ཆེར་བརྒྱ་ཆ་བོད་པ་ལས་ཧི་མ་ལ་ཡའི་རི་རྒྱུད་མང་ང་ཆགས་བསྡད་པའི་གནས་སྟངས་ཅིག་འདུག་ཕྱིན་ཆགས་བསྡད་ཡོད་རེད། ཨ་ནི་ད་ནང་བཞིན་གྱི་རིག་གཞུང་ཐོག་ལ་ཡིན་པ་ཡིན་ནའི་ད་ང་ཚོ་འབྲེལ་བ་རྙིང་པ་ཡོད་བསྡད་པ་དང་འབྲེལ་བ་གསར་དུ་བཟོ་ཡས་ཀྱི་གནས་སྟངས་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། སྨན་གྱི་ཐོག་ལ་ཡིན་པ་ཡིན་ནའི་ཧི་མ་ལ་ཡའི་རི་རྒྱུད་དང་ང་ཚོ་འབྲེལ་བ་ཤུགས་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་སྐབས་སྐབས་ག་རེ་ཟེར་དགོས་རེད། ང་ཚོའི་ངོས་ནས་ཕར་འབྲེལ་བ་ཞུ་སྟངས་ཀྱི་ཐོག་ནས་ཡིན་ནའི་འདྲ་འདུག་ཡང་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་ངོས་ནས་ཚུར་འབྲེལ་བ་ཞུ་སྟངས་ཀྱི་ཐོག་ནས། ང་ཚོ་ཕན་ཚུན་སྐབས་སྐབས་མཐོ་དམན་ཏོག་ཙམ་ཏོག་ཙམ་འགྲོ་མ་སྲིད་པ་མ་རེད་དེ། ཡིན་པ་ཡིན་ནའི་ཁྱོན་ཡོངས་ནས་བྱས་པ་ཡིན་ན། ང་ཚོ་འབྲེལ་བ་ཡག་ཐག་ཆོད་འགྲོ་ཞིག་ཨ་ནི་གཙོ་བོ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་རླབས་ཆེན་གྱི་དགོངས་པ་དེའི་འོག་ནས་ཡོང་བསྡད་ཀྱི་ཡོད་པ་དེ་གསལ་པོ་རེད། དེ་ཡིན་དུས་ཙམ་པ་དགོན་སྡེ་ཁག་ནང་ལོགས་ལ་ཡིན་པ་ཡིན་ནའི་གྲྭ་བཙུན་མང་ལ་འགྲོ་ཡ་དེ་གའི་ཚང་མ་ལོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ལ་གཞི་བཞག་ནས་ཡོང་བསྡད་ཀྱི་ཡོད་རེད། ད་འདི་ཧི་མ་ལ་ཡ་ཙམ་དུ་མ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་འདི་ད་ང་ཚོའི་བོད་ཀྱི་གཅེས་ནོར་ནང་ཆོས་འདི་བོད་པ་ཙམ་དུ་མ་ཡིན་པའི་གི་མི་རིགས་གཞན་པ་ག་འདྲ་ཕྱིན་པ་ཡིན་ནའི་ཚང་མ་ལོག་ལ་ཡང་ཐུགས་ཕན་གསོ་ཡག་གི་ད་ཆོས་ཅིག་ཡོད་པའི་སོང་ཙང་། རྒྱལ་བ་རིན་པོ་ཆེའི་དགོངས་པ་འདི་ཨ་ནི་ཅིག་དགོན་སྡེ་ཁག་ཚོ་ཡིན་པ་ཡིན་ནའི། ད་སྔས་མ་ནཱ་ལེནྡྲ་གི་གཙུག་ལག་ཁང་དེ་འདྲའི་ནང་བཞིན། ཡང་ན་དེང་སང་ཅིག་ད་International Buddhist Studies Center དེ་འདྲའི་ལ་བསྒྱུར་ཐུབ་ཡག་གི་ད་ཐུགས་རེ་ཅིག་གནང་གི་ཡོད་རེད། ཐུགས་རེ་གནང་བ་ནང་བཞིན་བྱས་ནས་འགྲུབ་དང་མ་འགྲུབ་དེ་གའི་དེ་ད་ང་ཚོ་ལག་པ་ལ་རག་ལས་བསྡད་ཀྱི་ཡོད་རེད། དེ་ཡིན་པའི་ཚང་ནས་ཚང་མས་ཀྱི་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ངས་སྐབས་ཅིག་དྲན་གྱི་འདུག་ང་གྲོས་ཚོགས་ནང་ཡོད་པའི་སྐབས་དེ། ཨ་ནི་མཚམས་མཚམས་ད་ང་ཚོ་ཅིག་བཀའ་མོལ་ནང་ལོགས་ལ་ཡ་ཅིག་དགོན་སྡེ་ཁག་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་མང་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་དུས། ཁ་ཤས་ཀྱིས་སེམས་འཚབ་བྱས་བྱས་ད་ང་ཚོས་དཀའ་ལས་བརྒྱབ་ཡར་བཙུགས་བཙུགས་བཙུགས་བྱས་བྱས་ད་ཧི་མ་ལ་ཡའི་རི་རྒྱུད་འཁྱེར་འགྲོ་ས་རེད་ཟེར་ཡ་བསམ་བློ་དེ་འདྲས་ཡོང་གི་འདུག་སྔས་མ་ང་ཡང་ཆུང་ཆུང་སྐབས་དེ་འདྲས་འཁོར་མྱོང་། ཡིན་ནའི་ད་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ཧ་ཅང་གི་རླབས་ཆེན་རེད་འདུག་བ། དེ་ང་ཚོ་བོད་རིགས་ཙམ་དུ་མ་ཡིན་པའི་གི་གང་ལྟར་མི་རིགས་ཡོངས་ལ་ཡང་ཕན་ཐོགས་ཡ་ཅིག་ཡིན་པས་སོང་ཙང་། ད་ད་ལྟ་བསམ་བློ་བཏང་ཡོང་དུས་ཙམ་པ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ད་ཁྱོན་ནས་གཞན་དང་མ་འདྲ་ཅིག་ཕུགས་རྒྱང་རིང་པོ་ཞེ་པོ་ཅིག་དགོངས་པ་བཞེས་བྱས་གནང་བཞག་བསམ་ཡ་གི་དེ་ནང་བཞིན་ད་ད་ལྟ་རིག་གནས་གཞན་པ་ཚོ་སྒང་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་རྒྱ་ཁྱབ་ང་ཚོ་འབྲེལ་བ་དམ་ཟབ་ཆེ་རུ་འགྲོ་ཡ་དང་། ཨ་ནི་རྩ་བའི་ང་ཚོ་ལུང་པ་ཡོད་མ་རེད་དེ་ཡིན་པ་ཡིན་ནའི་མཐུན་རྐྱེན་འདི་འདྲས་ཅིག་སྦྱར་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས། བསྟན་བདག་བླ་ཆེན་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་པ་རིས་སུ་མ་ཆད་པའི་འདུག་བྱས་ནས་ཡོང་གི་ཡོད་པ་འདི་ཨ་ནི་ང་ཚོ་གི་བཀའ་དྲིན་རྗེས་སུ་དྲན་པ་ཅིག་བྱེད་དགོས་པ་འདི་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་རིང་དབྱར་སྐྱིད་ཀྱི་ད་དུས་སྟོན་དང་འབྲེལ་བའི་ཐོག་ནས་ད་རྐང་བྲོ་འཁྲབ་ཡ་རེད། དེ་ནང་བཞིན་གླུ་གཞས་བཏང་ཡ་རེད། དེ་ཚོའི་ཐོག་ལ་ད་སྤྱི་བཏང་གི་ཟློས་གར་ངོས་ནས་ཨ་ནི་ག་ཟེར་རེད། ད་ནམ་རྒྱུན་གྱི་ལས་དོན་སྒྲུབ་ཡ་དེ་ག་དེ་སྲོལ་རྒྱུན་གྱི་གཞས་སྣ་འདི་ཚོ་སྒང་ལ་ཡང་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་བྱས་ཐུགས་ཞིབ་གནང་གི་ཡོད་རེད། དབྱར་སྐྱིད་དེ་ལོ་གཅིག་ནང་ལོགས་ནས་ད་གོ་སྐབས་ཅིག་རེད། འཁྲབ་སྟོན་པ་དང་དགེ་རྒན་ཚོ་དང་སློབ་སྟོན་པ་དང་ཚང་མ་ལོག་གི་ཅིག་སོ་སོའི་གི་རིག་པའི་གི་རྩལ་དེ་དཀྲུགས་ནས་རྣམ་དཔྱོད་སྟོན་ཡག་གི་གོ་སྐབས་ཅིག་འདུག་བཞིན་ཆགས་ཀྱི་ཡོད་རེད། དེ་ད་ལྟའི་དུས་ཀྱི་ཡང་མ་འོངས་པའི་གི་ལྟ་ས་གི་གཞི་རྩ་ཅིག་ཆགས་ཡོང་གི་ཡོད་རེད། ཨ་ནི་ད་རིང་དེ་བརྗོད་གཞིའི་ནང་ལོགས་ཆ་བཞག་གི་ཡིན་པ་ཡིན་ནའི་ད་གཞས་སྣ་ཚོའི་ནང་ནས་ཅིག་དངོས་གནས་ཅིག་དགའ་སྐྱོ་གི་ཚོར་བ་ སྣ་ཚོགས་འདྲ་པོ་ཅིག་མ་གིར་བསྡད་ནས་ལྟ་བསྡད་དུས་ཙམ་པ་ད་འདིའི་ནུས་པ་དེ་ཡོང་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་འདུག་བྱས་ནས་གང་ལྟར་རྒྱལ་བ་པཎ་ཆེན་ནས་བྱས་ནས་མར་ད་རྒྱལ་བ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་གི་སྐུ་པར་དེ་བཀག་འདུག་མ་གཏོགས་གཞན་པ་སྐུ་ཕྲེང་11པ་དེ་བཀག་པ་ཡིན་ན་ཏོག་ཙམ་འོས་པ་བཟོ་འདྲ་ཅིག་སྒྲུང་འདི་དང་བལྟས་པ་ཡིན་ན་ཏོག་ཙམ་འོས་པ་བཟོ་འདྲ་ཅིག་ཡོད་རེད། ཡིན་ན་འདུག་བྱས་ནས་ད་འདི་འདྲའི་བྱས་ནས་མར་འགོ་བཙུགས་བྱས་གང་ལྟར་ད་བོད་ནང་ལོགས་ནས་ཚུར་སྐྱབས་བཅོལ་ཡོང་ཡག་གི་དཀའ་ངལ་དང་། ཨ་ནི་དེ་ནས་ད་བརྗོད་གཞི་མང་པོ་ཅིག་བོད་ནང་ལོགས་ལ་ཡ་རྒྱ་མིས་སྡུག་པོ་བཏང་གི་ཡོད་པའི་གི་གནས་སྟངས། ཨ་ནི་དེ་ནས་གཞས་འཁྲབ་ཡག་ནང་ལོགས་ནས་ད་གནའ་རབས་ཀྱི་གཞས་དེ་འདྲས་ཅིག་འདུག་བྱས་བཏང་གནང་སོང་། ཨ་ནི་དེའི་ནང་ལོགས་ནས་ད་གོ་བ་ལེན་དགོས་ཡག་མང་པོ་ཞེ་པོ་ཅིག་ཡོད་རེད། སོ་སོ་སོ་ལ་ཡ་ད་གཞས་སྣ་རེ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 ་ལྟ་བའི་སྐབས་ལ་དེའི་རྒྱབ་ལྗོངས་ཀྱི་བསམ་བློ་དེ་ག་རེ་རེད། ཨ་ནི་དཀའ་ལས་མང་པོ་ཞིག་བརྒྱབ་ཡོད་རེད། དེ་ཡིན་ཙམ་པ་ལ་ཡང་མིའི་སེམས་ནང་ལོགས་ལ་འཇུག་ཡ་དང་མིའི་སེམས་འགྱུར་བ་ཐེབས་ཡ་གི་གནས་འདྲ་བོ་ཅིག་མང་པོ་ཞིག་འདུག་བསམ་བསམ་འདྲ་བོ་ཅིག་ཚོར་བ་དེ་འདྲ་འདྲ་བོ་ཞིག་བྱུང་། ཨ་ནི་ལྷག་པར་དུ་ད་ལྟ་ང་རང་ཚོའི་བཙན་བྱོལ་གནས་སྟངས་འདིའི་འོག་ནས་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་དང་མི་ཡོང་གི་གནས་བབ་དེ་ཚོ་ད་དེང་དུས་ཀྱི་ད་ལྟའི་གི་དངོས་ཡོད་གནས་སྟངས་དང་འཚམས་པའི་གི་ཟློས་གར་བའི་གི་ངོ་བོ་ནས་བལྟས་པ་ཡིན་ནའི་སེམས་འཚབ་ཆེན་པོ་ཅིག་ཡོད་བསྡད་པ། དེ་ད་རིང་འདིའི་ཟློས་གར་འཁྲབ་སྟོན་གྱི་བརྒྱུད་ནས་མཚོན་ཐུབ་ཡ་ཅིག་རེད། རྒྱལ་སྤྱིའི་ནང་ལོགས་ནས་ང་རང་ཚོ་མཐུན་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་སེམས་འཚབ་བྱེད་བསྡད་ཀྱི་ཡོད་རེད། ད་ལྟ་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་དེ་ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་རྒྱལ་སྤྱིའི་ནང་ལོགས་ལ་སེམས་འཚབ་བྱེད་བསྡད་ཀྱི་འདུག་བོད་ནང་ལོགས་ལ་བོད་མི་མང་པོ་ཅིག་གིས་སེམས་འཚབ་བྱེད་བསྡད་ཀྱི་ཡོད་རེད། རྒྱ་ནག་ངོས་ནས་གནས་སྟངས་འདི་གཞི་བཞག་པའི་ཐོག་ནས་བེད་སྤྱོད་ལོག་པ་མང་པོ་ཞིག་བཏང་གི་ཡོད་རེད། འདི་གའི་ཚང་མ་ལོ་གནས་སྟངས་གཅིག་རེད། ཕྱོགས་གཞན་པ་ཅིག་ནས་ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ཀྱི་རྒྱ་ནག་ལ་ཡང་ལྟ་སྟངས་ག་འདྲ་ཡོད་མེད་དེ་ང་ཚོ་ཤེས་བཞིན་དུ། ཨ་ནི་བོད་པའི་གི་གནད་དོན་དེ་ད་རྒྱ་ཁྱབ་ཆེར་བཏང་ཡག་གི་གོ་སྐབས་བཟང་པོ་ཞེ་པོ་ཅིག་གི་དུས་ཚོད་དེ་ལ་ང་རང་ཚོ་ནང་ཁུལ་གྱི་གནས་ཚུལ་ལ་བརྟེན་ནས་ད་འདི་ཕྱོགས་ལྷུང་རི་འདྲ་བོ་ཞིག་འཁྱེར་བྱས་འདུག་བྱས་ནས་བསྡད་བསྡད་ཡ་དེ་གི་ད་དངོས་ཡོད་གནས་སྟངས་དང་མ་འཚམས་པ་ཅིག་ཡིན་པ་དེ་ཚང་མ་ལོག་ཤེས་ཤེས་པ་འདྲ་བོ་ཅིག་རེད། དེ་ཡིན་ཙང་ད་ལྟའི་དུས་ཚོད་འདི་ད་གོ་སྐབས་དམ་འཛིན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་རིང་ཟློས་གར་གྱི་ཨ་ནི་ལེའུ་གཅིག་གི་ཐོག་ནས་དེ་ནི་ཅིག་ངོ་བོ་གསལ་པོ་འདྲ་བོ་ཞིག་སྤྲོད་ཐུབ་སོང་། དེ་ཡིན་པ་སོང་ཙང་ཚང་མ་ལོག་གི་དེ་གའི་དེ་བསམ་བློའི་རྒྱབ་ལྗོངས་དེ་ལ་ཡ་གཞི་བཞག་ནས་ང་རང་ཚོ་ནང་ལོགས་ལ་ཡ་མཐུན་ལམ་ག་འདྲས་བསྐྲུན་དགོས་ཀྱི་ཡོད་མེད་དེ། ཤེས་ཡོན་ཡོད་ཟེར་མཁན་ཡོད་རེད། ཉམས་མྱོང་ཡོད་ཟེར་མཁན་ཡོད་རེད། ཡིན་ནའི་ཐ་ན་མཐར་ཐུག་དུས་ཙམ་པ་དེ་འདྲའི་ཆུང་ཆུང་ཅིག་ལས་རྒྱ་ཆེ་སར་བསམ་བློ་བཏང་མ་ཐུབ་པའི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཞབས་འདྲེན་རེད་པ། ལུང་པ་ཡོད་མ་རེད། ས་སྦར་གང་ཡོད་མ་རེད། ང་རང་ཚོ་ནང་ཁུལ་ལ་ཡ་འཁྲུག་རྩོད་བྱེད་བསྡད་ཀྱི་ཡོད་རེད། དེའི་སྒང་ལ་ཁ་གཏད་དེ་རྒྱ་ནག་འདྲ་བོ་ཞིག་ཐུག་བསྡད་ཡོད་རེད། དེ་འདྲའི་གི་ཅིག་དཀའ་ངལ་ཅིག་གི་འོག་ནས་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་འདི་ལ་ད་ལྟའི་དུས་ཚོད་འདི་ལ་ད་སྔར་དང་མ་འདྲ་བའི་གི་ང་ཚོ་ཅིག་གོང་བུ་གཅིག་སྒྲིལ་བྱེད་དགོས་ཡ་གི་གནས་སྟངས་ཅིག་རེད་དེ། ཡིན་པ་ཡིན་ནའི་ད་གནས་སྟངས་འདི་འདྲ་ཅིག་ནང་ལྷུང་བསྡད་ཡོད་པ་འདི་དངོས་གནས་དྲང་གནས་ཅིག་སེམས་འཚབ་སྐྱེ་འོས་པ་ཅིག་རེད། ང་ཚོས་སེམས་འཚབ་མེད་པ་དེ་འདྲ་གང་ཡང་མ་རེད། སེམས་འཚབ་ཡོད། ཡིན་པ་ཡིན་ནའི་ད་ད་ལྟ་ལག་པ་བསྡམས་བྱས་པ་བཟོ་འདྲ་ཅིག་དེ་འདྲའི་གི་གནས་སྟངས་ཅིག་གྱུར་བསྡད་ཤག་རྗེས་མ་འབྲེལ་ཡོད་སུ་ཡིན་པ་ཡིན་ནའི་དེ་ཚོ་ལ་དགོངས་པ་བཞེས་བྱས། རྒྱ་ཆེ་ས་ནས་བསམ་བཏང་བྱས་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡང་དགོངས་པ་བཞེས་ཐུབ་པ་ཡིན་ན་ང་ཚོ་ཚང་མ་ལ་ཐུགས་ཕན་གསོས་ཡ་ཅིག་ཆགས་ཀྱི་རེད་བསམ་ནས་ད་རིང་ཟློས་གར་གྱི་འཁྲབ་སྟོན་འདིའི་བརྒྱུད་ནས་འདི་ཅིག་ཞུ་ཡ་གི་འདོད་པ་བྱུང་སོང་། སྤྱིར་བཏང་གི་ཁ་སང་དེ་ད་ཟློས་གར་ཐེངས་མ་བཅར་ཡ་དེ་ད་སྲིད་སྐྱོང་ཆགས་བྱས་བཅར་ཡ་ཐེངས་མ་གཉིས་པ་ཡིན། ཨ་ནི་ཁྱོན་ཡོངས་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡ་གནད་དོན་ག་འདྲ་ཡིན་མིན་ཁ་སང་ཟློས་གར་གྱི་འགན་འཁྱེར་མཁན་ཡོངས་རྫོགས་ལ་ཞུས་ཟིན་པ་ཡིན། ཨ་ནི་རིམ་པས་རིམ་པས་ང་ཚོ་ས་གནས་ལ་མར་བཅར་བའི་སྐབས་ལ་ས་གནས་ལ་ཡར་ཞུ་དགོས་དེ་ག་དེ་ཞུ་གི་རེད། ཨ་ནི་ད་རིང་གོ་སྐབས་འདི་དང་སྟབས་བསྟུན་བྱས་གང་ལྟར་ད་ཐོག་མ་59ལ་ཡར་བཙན་བྱོལ་ལ་སླེབས་པ་ནས་བྱས་ནས་ཀ་ལིམ་པོང་ནས་བྱས་ནས་ད་རྒྱལ་བ་རིན་པོ་ཆེ་དེ་ཚུར་རྡ་རམ་ས་ལ་ལ་སྤོས་གནང་ཡ་དེ་1960ཐམ་པའི་གི་ཕལ་ཆེར་ལྔ་པའི་ཚེས་1དེ་བ་ཞིག་འཁེལ་གྱི་ཡོད་རེད། འོ་དེ་འདྲ་བྱས་ནས་ཚུར་ཆིབས་བསྒྱུར་གནང་ནས། ཨ་འདི་ཟློས་གར་དེ་ད་དངོས་གནས་བྱས་ན་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་གི་འོག་ལ་ཡོད་དུས་ཙམ་པ་ལྟོ་གོས་གཏམ་གསུམ་བསམ་བློ་བཏང་ཡ་མ་གཏོགས་ཅིག་གིས་བོད་པའི་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་བསམ་བློ་ཞིག་ད་དངོས་གནས་བྱས་ན་འཁོར་མི་སྲིད་པའི་བཟོ་འདྲ་ཞིག་གནས་སྟངས་རེད་པ། ཡིན་པ་ཡིན་ནའི་དེ་འདྲའི་གི་གནས་སྟངས་དཀའ་ངལ་ཆེན་པོ་ཅིག་གི་འོག་ལ་ཡིན་པ་ཡིན་ནའི་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་ད་གལ་ཆེན་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཟློས་གར་དེ་ཡང་དེ་གི་རིག་གནས་ཀྱི་ཆ་ཤས་ཤིག་ཆགས་ཀྱི་ཡོད་པའི་སོང་ཙང་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་བྱས་འདིར་བཙུགས། ཨ་ནི་རྒན་རབས་ཚོས་གི་ད་ད་གིན་ངས་དེ་གང་ལྟར་རྒན་རབས་ཚོས་ཀྱི་དེ་ནས་ཕྱིན་ནས་དཀའ་ལས་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། དེའི་སྐབས་དེ་གནས་སྟངས་སྐྱོ་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་རྒན་རབས་ཚོས་ད་མི་རབས་མང་པོའི་སྐུ་ལས་བསྐྱོན། འགན་འཛིན་རབ་དང་རིམ་པ་མང་པོ་ཕེབས་ཡོད་རེད། དགེ་རྒན་རབ་དང་རིམ་པ་མང་པོ་ཕེབས་ཡོད་རེད། ང་དེ་ ལོ་ལྔ་མའི་ཤུལ་རིང་ག་ལ་དཔེར་ན་ཟློས་གར་འཁྲབ་མཁན་ནང་ལོགས་ལ་ཡིན་པ་ཡིན་ནའི་ད་མི་མང་པོ་ཞེ་པོ་ཞིག་འགྱུར་བ་ཕྱིན་ཚར་འདུག་ག་ཁོང་ཚོ་གཞོན་པ་དེ་གས་དེ་མང་པོ་ཅིག་ངོ་ཡང་མ་ཤེས་པའི་གནས་སྟངས་སུ་རེད་ཤག་ཡིན་ནའི་ད་འདུག་བལྟས་ཡོང་དུས་ཡང་གཞོན་པའི་ནང་ལོགས་ནས་ཅིག་སོ་སོ་སོའི་གི་ཅིག་རིག་པའི་གི་རྩལ་ཚོ་སྟོན་ཡོང་བྱས་འཇོན་ཐང་ཡོད་པ་དེ་རང་བཞིན་གྱི་གསལ་པོ་ཞིག་ཐོན་ཡོང་གི་འདུག་མ་འོངས་པ་ཅིག་ཟློས་གར་གྱི་ད་ཅིག་འཛིན་སྐྱོང་སྤེལ་གསུམ་སོགས་ཚོ་ལ་དཀའ་ངལ་འཕྲད་ས་མ་རེད་བསམ་ཡག་གི་ཅིག་བློ་སྤོབས་ཅིག་ད་རིང་ལྟད་མོ་འདི་ལྟ་བའི་བརྒྱུད་ནས་མཐོང་ཡོང་གི་འདུག་དེ་ཡིན་པའི་སོང་ཙང་ད་ལྟ་འགན་འཁྱེར་མཁན་དེ་སྔ་འགན་བཞེས་མཁན་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཞུ་ཡས་དང་ད་ལྟ་འགན་བཞེས་མཁན་ཚང་མ་ལོ་ལ་ཨ་ནི་མུ་མཐུད་ནས་འདུག་བྱས་གནང་རོགས་གནང་། ཨ་ནི་ཧི་མ་ལ་ཡའི་རི་རྒྱུད་མཉམ་དུ་ང་ཚོ་ག་ཚོད་ཞིག་མཐུན་འགྱུར་ཞུ་དགོས་ཀྱི་ཡོད་པ་ཡིན་ནའི་དེ་གས་དེ་མུ་མཐུད་ནས་ཞུ་ཡས་ལ་ཡ་རེ་བ་ཞུ་གི་ཡོད། ཨ་ནི་ད་ང་རྩ་བའི་ད་ལྟ་དེ་ལས་གནས་དང་འབྲེལ་བའི་ཐོག་ནས་ཟློས་གར་གྱི་འགན་འཛིན་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་བཅས་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཡིན་ཙང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་མ་འོངས་པ་ལས་དོན་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་བསམ་ཚུལ་དང་ཅིག་ད་ཅིག་ཡར་རྒྱས་གཏང་དགོས་ཡ་གི་དེ་ཚོའི་ཐོག་ལ་ཡང་མཐུན་འགྱུར་འདྲ་པོ་དེ་ནི་ག་རེ་ཞུ་དགོས་ཀྱི་ཡོད་པ་ཡིན་ནའི་དེ་ཚོ་ང་ཚོ་ཞུ་གི་ཡིན་ཞེས་ཞུ་བ་ཡིན། ཐུགས་རྗེ་ཆེ།